ཟེར་ན་དེ་ཆོས་འཁོར་རྒྱལ་གྱི་དེའི་ག་རེ་ཟེར་དགོས་རེད། གཡས་གཡོན་ལ་སྤྱིར་བཏང་ཟེར་ན་མཚོ་108་ཡོད་ཟེར་གྱི་ཡོད་རེད། ད་དཔེར་ན་འཇིགས་བྱེད་ཀྱི་བླ་མཚོ་ཟེར་རོ། གསང་བ་འདུས་པའི་བླ་མཚོ་ཟེར་རོ། རྟ་མགྲིན་བླ་མཚོ་ཟེར་མང་དག་ཅིག་ཡོད་རེད། ཡིན་ནའི་མཚོ་ཆེན་དངོས་སུ་བསྟན་པ་རེད་པ། ད་ལྷ་མོ་བླ་མཚོ་དང་ད་རྟ་མགྲིན་བླ་མཚོ་དེ་ལས་འགའ་ཤས་ལ་བསྟན་གྱི་ཡོད་ཟེར་གྱི་ཡོད་རེད། ད་ཡིན་ན་རྟ་མགྲིན་བླ་མཚོ་དེ་ཞེ་དྲག་གི་བཀའ་གཉན་པོ་བྱས་བྱས་དེ་དཔེ་ཧ་ལམ་འཁྲིས་ལ་འགྲོ་ནུས་ཡག་དེ་འདྲ་དེ་ཡོད་མ་རེད་ཟེར་གྱི་འདུག་ད་ངས་དེ་མཇལ་མ་མྱོང་དེ། དེ་འདྲས་བྱས་ཨ་ནི་དེའི་གཞུག་ལ་ག་རེ་ཟེར་དགོས་རེད། རྒྱལ་བ་ཡོན་ཏན་རྒྱ་མཚོས་ད་མཚོ་གི་ཁྱེད་རང་ཐད་མྱོང་རེད་པ། དེ་བྱས་ནས་མི་གི་ད་ཆོས་འཁོར་རྒྱལ་ཟེར་དང་ཟེར་ད་གི་ཆོས་འཁོར་རྒྱལ་དགོན་པ་དེ་དེ་བཏབ་ན་དེ་ལ་ཨ་ནི་དཔེ་ལྷ་མོའི་སྐུ་དེ་ཚོ་བཞེངས་ཞེ་དྲག་བྱས། ད་འདི་ནས་ཡར་ཨ་ནི་ད་ལྟ་མཚོ་མཇལ་ས་དེ་བར་དུ་དགའ་ཆེན་འགྲོ་རྒྱུ་ཡོད་རེད་པ། དེ་ཁོས་དེ་བྱས། དེ་གའི་རི་ཅིག་ཡར་འཛེགས་ནས་ཨ་ནི་རིའི་མགོ་ནས་ད་དུང་མར་ག་ཚོད་ཐག་རིང་པོ་ལ་མར་བལྟས་ནས་རེད་པ། ཐག་རིང་པོ་དེ་དེ་ཡིན་ནའི་དེ་ཁོ་ག་རེ་ཟེར་དགོས་རེད། དེ་མཚོ་མཇལ་དུས་འདི་ཙམ་ད་མཚོའི་འཁྲིས་ལ་མར་འགྲོ་གི་མ་རེད། ཡ་གི་ད་གའི་རི་ད་གའི་སྒང་ནས་མར་བྱས་ད་སོ་སོ་སོ་མ་ལ་བཏབ་ནས་ཨ་ནི་དེ་ག་རེ་ཟེར་དགོས་རེད། མཚོ་མཇལ་དུ་གྱུར་པ། ཨ་ནི་རིན་པོ་ཆེ་ད་ལྟ་དེ་མཚོ་མཇལ་ཐོག་མ་ཐོག་མ་ག་དུས་བྱུང་ན་ཡིན། ང་ད་ག་རེ་ཟེར་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་ད་ནི་རྒྱ་ནག་ལ་ཕེབས་པའི་ལོ་དེ་ད་དེ་1954་རེད། དེ་དུས་ཙམ་ནས་ནི་ང་ད་ལྟ་བ་འདི་འོལ་ཁ་དང་དེ་རྒྱབ་ལུས་བྱས་ནས་ད་གནས་སྐོར་སོར་ཕྱིན་པས། དེ་ཕྱིན་དེ་དུས་ཆོས་འཁོར་རྒྱལ་སླེབས་སོང་། དེ་དུས་ག་རེ་ཟེར་དགོས་རེད། ཆོས་འཁོར་རྒྱལ་གྱི་དགོན་པ་བྱས་དེ་ནས་ཡར་ག་རེ་ཟེར་དགོས་རེད། ཡ་གི་རིའི་སྒང་ལ་ཕྱིན་ནས་ནི་མཚོ་དེ་མཇལ། བྱས་ནས་དེ་དུས་ཙམ་ད་སྤྱིར་བཏང་ཡ་གི་སྒང་སླེབས་དུས་ཙམ་ནས་སྤྱིར་བཏང་ཟེར་ཡ་ལ་དེ་ཟེར་ད་ཡ་གི་སྒང་སླེབས་པའི་ཁ་ཁུ་སིམ་པོ། ཨ་ནི་སོ་སོའི་བི་གའི་གསོལ་བ་སྨོན་ལམ་བཏབ་པ་ཡིན་ན་ད་འཕྲིན་བཅོལ་བྱས་པ་ཡིན་ན་དེ་ད་ག་ཚོད་ཁོ་བི་གའི་ཁ་ཁ་ལ་བྱས་མ་གཏོགས་དེ་སྐད་ཤུགས་ཆེན་པོ་བརྒྱབ་འདི་འདྲ་བྱས་ན་ད་ག་ཚོད་རེད། བཀའ་གཉན་པོ་རེད་ཟེར་བྱས་ནས་བྱེད་ཀྱི་མ་རེད་ཁྱོན་ནས། དེ་འདྲ་སོང་ཙང་ཨ་ནི་དེ་ཁྱེད་རང་ཟེར་གྱི་རེད་པ། ད་ནི་ཡ་གི་དེ་ག་ཚོད་འཕོང་མཁན་དེ་ད་ཕ་བོང་ཆེན་པོ་དེ་འདྲ་དེ་འདྲ་མི་འདྲ་མང་པོ་འདུག་ཨ། ད་དེ་དཔེར་ན་ང་ཚོ་འགྲོ་ཙང་ནས་མི་བཅུ་གྲངས་ཅིག་ཡོད་རེད། ད་ང་ཚོ་གང་ལ་པ་འགྲམ་བྱས་ད་ག་ཚོད་སོ་སོ་གཅིག་གིས་གཅིག་གནོད་པ་མ་བྱས་ཡ་ཚོད་ད་དེ་ཚོ་འཕོང་མཁན་གྱི་དེ་ཨ་ནི་དེ་ནི་ཨ་ནི་ད་སོ་སོའི་ག་རེ་ཟེར་དགོས་རེད། མ་འོངས་པ་གི་ག་རེ་གསོལ་བ་སྨོན་ལམ་བཏབ་ཡ་ཡོད་ན་དེ་བཏབ་ནས་ཨ་ནི་ད་བི་གའི་གསོལ་བ་རྩེ་གཅིག་བཏོན་མི་གི་མཚོ་རང་ལ་དཔེ་བལྟས་ནས་ཨ་ནི་མཚོ་རང་ལ་མ་ག་རེ་ཟེར་དགོས་རེད། གསོལ་བ་བཏབ་ཅིག་ད་དེ་དུས་ཚོད་ག་རེ་ཟེར་དགོས་རེད། མང་པོ་འགོར། ད་བྲེལ་བ་ཚ་པོ་དེ་འདྲ་ཡིན་ན་ཁག་པོ་རེད། སྤྱིར་བཏང་རིན་པོ་ཆེ་འདི་མཚོ་མཇལ་འདུག་མཇལ་གནང་དུས་ཟེར་བ་ཁོ་ཕ་གི་ག་འདྲ་ཞིག་ང་2007་ལོར་བཅར་བའི་འདི་ལ་མཚོ་མཇལ་མཇལ་མ་བྱུང་། དེ་ཡིན་དུས་ཙམ་མཚོ་མཇལ་ཕ་གི་དང་པོ་མཇལ་དུས་ཙམ་པ་བརྒྱུད་རིམ་ཞིག་ཡོད་རེད། རེད། དང་པོ་མཇལ་དུས་ཁོ་དེ་ཡག་ཏུ་ཧ་གོ་ཡ་ཡོད་ག་སོགས་རེད་དེ། ད་དེ་བསྡད་ནས་དེ་ང་དེ་དུས་ཙམ་ད་ག་སོགས་རེད། ཕ་གི་རིམ་པར་དུ་མ་སོང་ན་ཅིག་གི་གསུམ་བཞི་ཅིག་ད་དེ་ག་སོགས་རེད། དེ་དེ་རུ་བྱས་ཡོད་ག་སོགས་དོན་ཚན་དུ་མ་སོང་གསུམ་བཞི་ཅིག་དེ་བྱས་འདི་བྱས་ད་མཚོ་མཇལ་དང་པོ་ཡོད། ད་ཕ་གི་གསོལ་བ་རྩེ་གཅིག་བཏབ་དེ་གང་ཚོང་ལ་སོ་སོ་ཕ་གི་མཚོ་དེ་མ་གཏོགས་མ་གཏོགས་དེ་གཡས་གཡོན་གྱི་རི་དེ་དེ་ཚོ་ཡི་ཅིག་སྣང་བ་མེད་པར་གང་ཚོང་ཅིག་ཆགས་འགྲོ་གི་འདུག་ཨ། དེ་ཁོ་དེ་བྱས་དེ་མཚོའི་ཟུར་ནས་ཨ་ནི་གང་ཚོང་ཅིག་གི་སྐར་མ་སོར་ཁྲ་ཆིལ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 ་བལྟས་ཅིག་བྱེད་ཀྱི་རེད། ད་དེ་བྱེད་དུས་ཨ་ནི་ག་རེ་ཟེར་དགོས་རེད། མཚོ་མཇལ་བསྟན་འགྲོ་ཡོད་པའི་དེ་ད་བལྟས་ཅིག་གི་བསྟན་ཡག་གི་བཟོ་དེ་ཡོད་རེད། ད་དེ་ག་དེ་བྱས་ཙང་ད་དེ་སྔོན་ལ་ངས་གོ་མྱོང་ལ་དེ་མཚོ་མཇལ་བའི་མཚོ་ཁ་ཕྱེ་ཡོད་རེད་ཟེར་བ། ཞལ་ཕྱེ་ཡོད་རེད་ཟེར་བ། མཚོ་ཞལ་ཕྱེ་བྱས་ནས་མཚོ་དངོས་གནས་ཞལ་ཕྱེ་གི་འདུག་ག་སོགས། ད་དེ་སྐར་མ་ཁྲ་ཆིལ་ཆིལ་དེ་བྱས་ཙང་ག་སོགས་དངོས་གནས་དྭངས་ཚོན་སྣ་ལྔ་ཁོ་ར་རྦད་དེ་ག་སོགས་རེད། དང་པོ་ཨ་ལས་སྐྱ་ཤར་ཅན་གཅིག་བྱས། ཡང་དེ་ནས་སྔོ་ཤར་ཅན་གཅིག་སེར་འདུག་བྱས་ནས་བང་ཅིག་འདི་བྱས་ནས་ད་འདི་བྱས་ཚར་བའི་གཞུག་དེ་ལམ་རྒྱང་སོ་སོའི་ག་རེ་དེ་ད་ནི་སོགས་ཅིག་ག་ལམ་རྒྱང་ཁྲ་ལེམ་རེད། ག་སོགས་དེ་ནི་དེ་བརྙན་འཕྲིན་ནས་བལྟས་པ་ནང་བཞིན་རེད། ད་གང་བྱས་བརྙན་འཕྲིན་བལྟས་པ་དང་གཅིག་པ། ད་དེ་དུས་བྱས་ཙང་ང་ཚོས་ད་འདི་དང་པོ་དེ་ལ་ཡང་མི་གོང་ས་སྐྱབས་མགོན་ཆེན་པོ་རྒྱ་ནག་ལ་ཕེབས། ད་ང་རང་ཚོ་བོད་རིགས་ཚང་མ་ཡང་བོད་པ་ཚང་མ་ལ་ད་བོད་ཀྱི་ཞེ་དྲག་སེམས་ཁྲལ་ཡོད་རེད་པ། ད་ང་ཚོ་ད་ཅིག་ཡ་ག་སོགས་རེད། རྒྱ་མི་ཡ་བཏང་ཨ་ཡོང་ཡང་ཡང་མིན་ཡ་སྐུ་གཟུགས་བདེ་པོ་ཅན་ཡ་ཆོས་གནང་ཐུབ་ཨ་ཡོང་ཡ་ཞབས་བཅགས་ཐུབ་ཨ་ཡོང་བསམ་ནས་ད་དེ་སྟོན་དུས་ཙང་ན། ཨ་ནི་ད་དེའི་དཔེ་བྱས་ནས་ཅིག་གི་སྣང་དག་མེད་ཡར་ཕེབས་ཐུབ་ཀྱི་རེད་ཟེར་ཡ་དེ་ཡིན་པ་འདྲ། ད་དེ་ད་སེམས་རེད་དེ། ལམ་རྒྱང་དེ་བཞིན་དེ་པོ་ཏ་ལ་རྦད་དེ་དངོས་གནས་ཁྲ་ལེམ་མེ་ཁོ་ར་བསྟན་སོང་། དེ་དེ་བྱས་ནས་འོ་ད་འདི་འདྲས་བྱས་བྱས་ཁོ་དེ་ག་སོགས་རེད། ཁོ་ར་ག་སོགས་རེད། དཀར་པོ་ནག་པོ་མ་རེད། ཁོ་ར་དངོས་གནས་ཚོན་ཁྲ་རང་རྦད་དེ་ག་ཚོད་བརྙན་འཕྲིན་བལྟས་པ་དེ་གཅིག་པ་རེད། ཨ་ནི་འདི་59་54་འདི་རིན་པོ་ཆེ་ད་ལྟ་མཚོ་མཇལ་མཇལ་བ་དང་པོ་དེ་རེད་པ། རེད་རེད། ཁྱོན་བསྡོམས་བྱས་རིན་པོ་ཆེ་མཚོ་མཇལ་ག་ཚོད་ མཇལ་བ་ཡིན། དེ་ཚོམས་ཆེན་ཟེར་ན་ད་ག་ཚོད་དེ་ང་དེ་ཐེངས་མ་གཉིས་ལ་འགྲོ་མྱོང་བ་མ་རེད། དེ་ད་དེ་54དེ་དང་པོ་ད་རེད། དེ་དུས་ད་དེ་ཡག་ཤོས་དེ་རེད། ག་སོག་རེད། སྐལ་པ་བཟང་ཤོས་ཟེར་ན་མི་འདུག་དེ་དུས་ཚོམས་ཆེན་མང་ཤོས་དེ་བསྟན་པ་རེད། དེ་ད་ཅིག་ད་བོད་ཤོར་ཙང་དེ་ནས་ད་འཇར་མན་ནས་ཕར་ཕྱིན་ནས་86ལོ་ལ་ཡར་འགྲོ་དུས་ཙང་ནས་ང་ཚོ་དེ་ག་རེ་ཟེར་དགོས་རེད། ཡང་ཆུང་ངུ་ཅིག་ཕྱིན་པའི་དུས་ཙང་ནས། ད་དེ་དུས་ཙང་ནས་ཞེ་དྲག་རེ་བ་རུ་ཁ་ཤས་ག་སོག་རེད། དེ་ཚོ་ཚོམས་ཆེན་དེ་དེ་རུ་ཞེ་དྲག་བྱས་ཏེ། དེ་དུས་གཅིག་ནས་ང་ཚོ་དུས་ཚོད་ཞེ་དྲག་མ་བྱུང་སྟེ། ད་དེ་ག་སོག་རེད། དཔེ་མི་ནས་རྒྱལ་ས་ནས་ཡར་བྱས་དཔེ་དེ་ག་སོག་རེད། ད་མོ་ཊའི་ནང་ཡོང་བ་རེད། དེ་འདྲ་ཡིན་ནི་ད་ཆུང་ངུ་ཅིག་གི་དགོན་པ་ད་དེ་སང་དེ་ག་སོག་དཔེ་གྱང་གོག་ཆགས་དོར་བ་དེ་ཅིག་ཞིག་ང་ཚོའི་སྐབས་དུས། འདི་ནས་ཡར་ཨ་ནི་རྐང་ཐང་ལ་ཕྱིན་ཙང་ནས་ད་ཡར་ག་སོག་རེད། སྔོན་མ་ང་དེ་འགྲོ་དུས་ཙང་འདི་དུས་ཙང་ནས་ང་ཚོ་རྟ་ཞོན་ནས་ཕྱིན་པ་རེད། ད་ག་སོག་རེད། དེ་ག་ཚོད་འགོར་ཡོད་ན་ང་ཤེས་ཡ་མི་འདུག་ད་དེ་ཨ་ནི་ད་དེ་ག་སོག་རེད། ཆུང་ངུ་ཅིག་དགོན་པ་དེ་འདི་ནས་ཡར་ཡི་གེ་བར་དུ་ག་ཚོད་འགོར་གི་རེད་ཟེར་སྐད་ཆ་དྲིས་དུས་ཙང་ནས་ད་མི་དེ་ཚོ་འདྲ་མི་འདྲ་ཞིག་ད་ག་ཅིག་བཤད་བཤད་གི་འདུག་ཨོ་དེ་ཐག་རིང་པོ་ག་ཡོད་མ་རེད། དེ་ཆུ་ཚོད་2སླེབས་འགྲོ་ཟེར། དེ་ད་ཆུ་ཚོད་2སླེབས་ན་ང་ཚོ་བོད་རྐང་ཐང་བྱས་ཤག་ད་ད་རེད་ཟེར་འགྲོ་ག་འདྲ་ཞིག་ཕ་ཆོས་འདུག་པ་ཡ་དེ་འདུག་ག་རེ་ཟེར་དགོས་རེད། ཤེ་མ་དེ་འདྲ་མང་པོ་འདུག་དེ་འདུག་ཡ་ཡ་ཡ་འདུག་ག་རེ་ཟེར་དགོས་རེད། དེ་ད་ཡ་ཡ་འདུག་ཨ་དེ་ཁོ་དེ་ཡ་ད་ག་རང་ཕྱིན་རྗེས་དེ་བྱས་ཤག་ཆུ་ཚོད་2ལ་ག་པར་སླེབས་ཡ་ཡོད། ད་སྔོན་མ་ང་དེ་གཞན་ད་ཞེ་དྲག་དྲན་གི་མི་འདུག་དེ་ཡི་གེ་ད་རི་གང་དེ་མ་སླེབས་ཚེ་དེ་རི་འོག་དེ་ཡ་རྒྱལ་བ་ཡིད་བཞིན་ནོར་བུ་ཆུ་ནང་འདུག་ཙང་ནས་ཨ་ནི་དེ་དུས་ག་སོག་རེད། དབུ་གུར་སྐྱོན་ཡ་ད་དེ་སྐྱོན་ས་ད་དེ་འདྲའི་གི་ས་ཆ་དེང་དུས་ཞིག་དང་དེང་དུས་ཆེན་པོ་ཞིག་བྱས་བྱས་དེ་བཞུགས་ཁྲི་ཡོད་ས་ཞིག་དེ་བྱས་ཙང་ང་གསལ་པོ་དྲན་འདུག་དེ་ཆུ་མཐོང་ཡ་རྩ་ནས་མི་འདུག་དུས་ཚོད་ཆུ་ཚོད་3ནང་ལས་མཐོང་ཡ་མི་འདུག་ཆུ་ཚོད་4དེ་ནི་གཞི་ནས་ཡི་གེ་ག་རེ་ཟེར་དགོས་རེད། སླེབས་བྱས་དུས་བྱས་ཙང་དུས་ཚོད་ཞེ་དྲག་མེད་པ་བྱས་ཡི་གེ་དེ་སླེབས་དུས་ཙང་ནི་ཆུ་ཚོད་ཕྱེད་ཀ་ཙམ་མ་གཏོགས་ཡང་མར་ལོག་དགོས་འགྲོ་དགོས་རེད་པ། དེ་ཅིག་གོ་དེ་ཨ་ནི་ཅིག་པ་སེ་ཉིན་གུང་ཆགས་ཚར་གི་འདུག་དེ་དུས་ཙང་དེའི་སྐབས་དེ་ཡ་ག་རེ་ཟེར་དགོས་རེད། ཁ་ཕྱོགས་དུ་བ་བྱས་ནས་ཡོང་བ་ཞིག་འདུག་ད་ག་རེ་ཟེར་དགོས་རེད། དེ་ཨམ་ཆི་གི་བཟོ་འདྲ་ཅིག་ད་ཁོ་རང་ད་ཁོ་རང་གི་སྤུ་གུ་དེ་འདྲ་ཁ་ཤས་ཤིག་ད་དེ་ཁོ་རང་ཉིད་འདོན་པ་བཏོན་ག་སོག་རེད། ཁྲིད་ཤོར་ད་སྐད་ཆེན་པོ་ཞེ་པོ་ཅིག་བརྒྱབ་ནས་ནི་རྦད་དེ་ཁོ་རང་བོས་བོད་སྐད་བསྡད་ཀྱི་འདུག་དེ་ཡིན་ན་སྐད་ཆེན་པོ་བརྒྱབ་ནས་དེ་ཅིག་ག་རེ་ཟེར་དགོས་རེད། ཅིག་གི་གནོད་ཉེན་རེ་ཞིག་འདུག་དེ་དངོས་གནས་བྱས་ན་ཕ་གི་ཡག་ཅིག་ཡག་པོ་ཅིག་ཕ་གི་ག་སོག་རེད། སེམས་རྩེ་གཅིག་ཏུ་སྒོམ་ནས་ཕ་གི་སོག་ར་བཏབ་ཐུབ་ཀྱི་མི་འདུག་ཨ་ཅེ་དེ་ཟེར། དེས་བྱས་པ་ཡིན་ན་འདྲ། གང་བྱས་ག་རེ་བྱས་པ་ཡིན་ན་འདྲ། ད་དེ་ག་སོག་རེད། འདུ་བ་ཚུར་ལེན་ནས་བསོད་ནམས་ཉམས་པ་ཡིན་ན་འདྲ། ག་རེ་ཡིན་ན་འདྲ། གང་བྱས་དེ་དུས་ཆེན་མཐོང་མ་བྱུང་། ཡིན་ན་བསྟན་འགྲོ་བསྟན་འགྲོ་རེད། དེ་བྱེད་ཡ་དེ་བྱས་སོང་། ག་སོག་རེད། དེ་ཁྲིད་ད་ཅིང་སྔོན་ལ་ཞུས་པ་ནས་འགོ་བཙུགས་ད་ནི་སྐར་མ་ཁྲ་ཆིལ་ཆིལ་དེ་ཅིག་བྱས་སོང་། ད་ཡིན་པ་འདྲ་སང་དེ་ཚོ་དེ་ཡང་དཔེ་དེ་ཡལ་འགྲོ་གི་འདུག་དེ་ཆེན།